བ་ལྷ་ལ་བབས་པའི་སྐལ་བཟང་གི་དུས་ཆེན་འདི་ནི། སྟོན་པ་ཐུབ་པའི་དབང་པོ་སངས་རྒྱས་ནས་དགུང་གྲངས་7ལ་སོན་ཅིང་། དེ་བཞིན་གཤེགས་པ་དགུང་གྲངས48དུ་ཕེབས་པ་ས་ཕོ་སྤྲེལ་གྱི་ལོ་ལ། ཡུམ་སྒྱུ་མ་ལྷ་མཛེས་33དུ་སྐྱེས་ཡོད་པ་དེ་ཉིད་ཀྱིས་གཙོས་ལྷ་གྲངས་ལས་འདས་པ་ཞིག་འདུ་བའི་དུས་ལ་གཟིགས་ནས། སྟོན་པ་འཁོར་གྱི་ལྷ་ཡི་གནས་33ལ་གཤེགས་ཏེ། ལྷ་ཤི་ཡོངས་འདུ་ས་ཐོག་དང་ཉེ་བ་ལ་བ་དཀར་པོ་ལྟ་བུའི་རྡོ་ལེབ་ཀྱི་སྟེང་དུ། ཤཱ་རིའི་བུ་དང་འོད་སྲུང་ཆེན་པོ་སོགས་དགྲ་བཅོམ་པ་8000གི་འཁོར་གྱི་དབུས་ན་དབྱར་གནས་ཟླ་བ་གསུམ་ལ་མཛད་ཅིང་། ཡུམ་སྒྱུ་མ་ལྷ་མཛེས་ཀྱི་སྐུ་སྐྱེ་སོགས་ལྷ་རྣམས་ལ་དམ་པའི་ཆོས་བསྟན་ནས་བཞུགས་པ་ལ། མོན་གྱི་རྒྱལ་པོ་གསལ་རྒྱལ་ལ་སོགས་པས་བཅོམ་ལྡན་འདས་གར་བཞུགས་མ་ངེས་ནས། འཕགས་པ་མོའུ་འགལ་གྱི་བུ་ཡི་དྲུང་དུ་སོང་སྟེ་ཞུས་པས། མོའུ་འགལ་གྱི་བུས་དེ་བཞིན་གཤེགས་པ་ལྷ་ཡུལ་དུ་བཞུགས་སོ་གསུངས། འཕགས་པ་རྫུ་འཕྲུལ་ཅན་ཁྱེད་ཀྱིས་བཅོམ་ལྡན་འདས་ལ་ཞུས་ལ། འཛམ་བུ་གླིང་དུ་སྤྱན་འདྲེན་པར་གསོལ་བས། འཕགས་པ་རྫུ་འཕྲུལ་གྱིས་སྐད་ཅིག་དེ་ཉིད་ལ་ལྷ་ཡུལ་དུ་སོན་ནས། སངས་རྒྱས་འཁོར་གྱི་མི་རྣམས་ཀྱིས་སྤྱན་འདྲེན་ཚུལ་ཞུས་པས། སྟོན་པ་ཐུགས་རྗེ་ཅན་གྱིས་མི་ཡི་འགྲོ་བ་རྣམས་ལ་བརྩེ་བས་དགོངས་ཏེ། ཇི་ལྟར་སྤྱན་འདྲེན་ཞུས་པ་ལྟར་ཞག་བདུན་ཕྲག་གཅིག་ནས་ཕ་ཡུལ་གྲོང་ཁྱེར་གསལ་ལྡན་དུ་སོན་པར་གནང་ངོ་། འཕགས་པ་མོའུ་འགལ་གྱི་བུ་སླར་མི་ཡུལ་དུ་གཤེགས་ནས་མི་རྣམས་ལ་གསུངས་པས། མི་རྣམས་དགའ་ཞིང་མགུ་ནས་ས་ཕྱོགས་ཀུན་ཏུ་ཟིལ་གདུགས་དང་མཆོད་པའི་ཡོ་བྱད་སྣ་ཚོགས་པས་མཛེས་པར་བྱས། ཐ་སྐར་ཟླ་བ་དམར་སོགས་ཀྱི་བཟང་པོ་གཉིས་པ་སྟེ་ཧོར་ཟླ་9པའི་ཚེས་22ལ། སྟོན་པ་འཁོར་གྱི་མི་ཡུལ་དུ་སོན་པར་བཞེད་པ་ན། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ལྷ་ཡི་བཟོ་བོ་བི་ཤྭ་ཀརྨ་ལ་བཀའ་བསྒོས་ཤིང་། ལྷ་ཡི་ཚོགས་ཀྱིས་རི་རབ་ཀྱི་རྩེ་མོ་33ནས་མི་ཡུལ་གྱི་བར་དུ་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་ཐང་ཀ་བཙུགས་པ་ལས་ཚངས་པ་དང་བརྒྱ་བྱིན་ཞབས་འབྲིང་གི་ཚུལ་གྱིས། གྲོང་ཁྱེར་གསལ་ལྡན་དུ་སྟོན་པ་འཁོར་དང་བཅས་པ་མི་ཡི་གདུལ་བྱ་རྣམས་ཀྱི་ཆེད་དུ་སོན་པའི་དུས་ཁྱད་པར་ཅན་དེར། རྒྱལ་བ་ལྷ་ལ་བབས་པའི་སྐལ་བཟང་གི་དུས་ཆེན་ཞེས་གྲགས་སོ།